ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས་ཀལ་ག་རི་ནས་ཞུ་གི་ཡོད་རེད་བ། ད་ད་རེས་གཟའ་ལྷག་པ་རེད། ཨ་ནི་ལྷ་ས་ལྷག་དཀར་དུས་ལྷག་དཀར་གྱི་ཉི་མ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རེས་གཟའ་ལྷག་པ་ཉི་མ་གནམ་གཤིས་ཡག་པོ་ཞེ་པོ་འདུག་ཀལ་ག་རི་ལ་རེད་བ། ཨ་ནི་ཅིག་སེམས་པ་ལ་དེ་སྐྱིད་པོ་རེ་བྱུང་སོང་། ལས་ཀ་ཟེར་འགྲོ་མེད་འགྲོ་ངེས་འགྲོ་མ་སོང་། ད་རེས་ལྷག་དཀར་གྱི་ནང་ལ་བསྡད་བྱས་སོ་སོ་བརྙན་ཐུང་ཅིག་བཟོས་ན་བསམ་ཟེར་བ། ང་རང་ཚོ་དྲ་གྲོགས་ངེད་ཀྱི་གྲོགས་པོ་ལྷན་རྒྱས་ཚང་མ་ལ་ཡ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་བདུན་ཕྲག་གཅིག་ལྷག་འགྲོ་སོང་། བརྙན་ཐུང་མ་བཟོས་ནས་རེད་བ། འདི་གི་ངེད་ཀྱི་ཡང་བདུན་ཕྲག་རེ་རེ་བརྙན་ཐུང་རེ་རེ་ཅིག་བཟོས་ཐུབ་ན་བསམ། ད་ང་རང་གི་ད་རེས་འདི་བརྙན་ཐུང་འདི་ག་རེ་ག་ལ་བཟོ་དགོས་བསམ་ཞུ་ན་རེད་བ། ཨ་ནི་ད་ང་ཚོ་ད་རེས་ས་ག་ཟླ་བ་ཨ་ནི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཡོད་རེད། ད་རེས་ལྷག་དཀར་ཆགས་བསྡད་ཡོད་རེད། ད་རེས་ཚེས་པ་8་ཡིན་ས་ཡོད་བསམ་སོང་། ངས་དགེ་བ་ཡིན་ན་ཚེས་བཟང་དུས་བཟང་ཆགས་བསྡད་ཡོད་རེད། དེ་ལ་ཡང་ངེད་ཀྱི་ཡང་སྐད་ཆ་ཅིག་ག་རེ་ཟེར་དགོས་རེད། མི་ལ་ཡང་ཐུགས་ཕན་གསོས་ཐུབ་པའི་གི་སྐད་ཆ་ཅིག་བཤད་ཐུབ་ན་བསམ་སོང་། ང་རང་དགོངས་ཚུལ་དེ་རང་ཡིན། ད་རེས་ངེད་ཀྱི་སྐད་ཆ་དེ་ག་རེ་ཞུ་དགོས་བསམ་སོང་ཟེར་ན། ཨ་ནི་ད་ང་རང་ཚོ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་དང་། ཨ་ནི་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ཁོ་རང་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དུས་རྟག་ཏུ་ནི་མི་ཚེ་དོན་དང་ལྡན་པ་ཅིག་སྒྲུབ་ཐུབ་པ་བྱེད་དགོས་རེད་གསུངས་པ་རེད། ད་དེ་འོ་འདི་ག་ལ་ང་ཅིག་ཞུས་ན་བསམ་སོང་། འདི་འབྲེལ་བ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ཁྱིམ་པ་ཚོ་ལ་ཞུས་ན་བསམ་སོང་། ཁྱིམ་པ་ཚོ་ད་བླ་མ་དགེ་སློང་རྣམ་པ་ཚོ་ཁོ་རྣམ་པ་ཚོ་ཆོས་ཀྱི་ཉམས་ལེན་ཐོག་ནས་ཕེབས་འགྲོ་གི་ཡོད་རེད་བ། ད་ང་ཚོ་ཁྱིམ་པ་ཚོ་ཨ་ནི་སོ་སོའི་ཁྱིམ་ཚང་དང་ད་འཁོར་བ་ནང་ལ་ཡ་དེ་ནི་འགྲོ་ནས་ད་མི་ཚེ་ཞིག་ནང་ལ་དོན་འགྲོ་གི་རེད་བ། ད་མི་ཚེ་དོན་དེ་འཁོར་བ་འདི་ནང་ལ་མི་ཚེ་དོན་དང་ལྡན་པ་ཞིག་སྒྲུབ་ཐུབ་པ་ལ་ག་རེ་ཆ་རྐྱེན་ཚང་དགོས་ཟེར་ན། ཨ་ནི་ང་ཚོ་མི་ཚེ་འགྲོ་བའི་ཞོར་ལ་ཨ་ནི་དགེ་བ་ཕུན་སུམ་ཚོགས་པ་བསགས་ཐུབ་པ་བྱེད་ཡ་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚུལ་ཁྲིམས་དང་ལྡན་པ་ཞིག་འགྲོ་ཐུབ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ཚུལ་ཁྲིམས་སྲུང་ཟེར་རེད། ཚུལ་ཁྲིམས་སྲུང་ཟེར་ད་ཁྲིམས་སྲུང་སྲུང་དགོས་རེད། ད་ང་ཚོ་ད་ཁྲིམས་དེ་ཚོ་སྲུང་དགོས་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད་ད། ད་ག་ཟེར་སོ་སོའི་ཚེ་རོགས་ད་གལ་ཆེ་ཤོས་དེ་ཚེ་རོགས་ཆགས་བསྡད་ཡོད་རེད་མི་ཚེ་ནང་ལ་རེད་བ། ཚེ་རོགས་དེ་མཉམ་དུ་ལ་ཡ་ཨ་ནི་ད་ཁྱིམ་པ་བྱས་ན་ཚེ་རོགས་ཁྱིམ་ཚང་ཆགས་ཡོད་རེད། ཁྱིམ་ཚང་དེ་ནང་ལ་ད་སོ་སོ་བཟའ་ཚང་སྤུ་གུ་ད་དེ་ནང་ལ་ཆགས་འགྲོ་གི་ཡོད་རེད། འཚོ་བ་འདི་ནང་སྐྱེལ་གྱི་ཡོད་རེད། ད་དེ་འདྲ་བྱས་ན་མི་ཚེ་རྫོགས་བཅུག་གི་ཡོད་རེད། ད་དེ་རྫོགས་པ་ལ་ད་མི་ཚེ་འདི་ནང་ལ་ཨ་ནི་མི་ཚེ་འདི་དཔེ་མི་ཚེ་རིང་པོ་རེད། བསམ་བློ་གཅིག་བཏང་ན་མི་ཚེ་དཔེ་རིང་པོ་རེད། བསམ་བློ་གཅིག་བཏང་ན་མི་ཚེ་དཔེ་ཐུང་ཐུང་རེད་རོ། གང་ཡིན་ཟེར་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་སྐད་ཅིག་གཅིག་ནང་ལ་ཡང་ཤི་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ཁོ་ཆོས་ཉིད་རེད་བ། ད་སངས་རྒྱས་ཀྱི་ཆོས་སྐོར་དེ་འདྲ་རེད་བ། ད་ཡང་དུས་ཚོད་གཅིག་ལ་ཡང་དཔེ་མི་ཚེ་རིང་པོ་རེད། ང་ཚོ་ཉི་མ་གཅིག་འགྲོ་ཡ་ལ་ག་འདྲའི་རིང་པོ་འདུག་ད་ཉི་མ་དེ་འགྲོ་བ་ན་ཤི་ཟླ་བ་ཧབ་ཏ་ཟླ་བ་ད་བདུན་ཕྲག་ཟླ་བ་ལོ་དེ་འདྲའི་ལོ་ལོ་ལོ་ཤི་དུས་ད་བདུན་ཕྲག་བཞུགས་འགྲོ་གི་རེད། ལོ་ད་ལོ་80་90་བར་དེ་ངན་དུ་བར་དུ་འགྲོ་དགོས་ན་དཔེ་མི་ཚེ་རིང་པོ་རེད་བ། ད་དེ་འདྲ་ལ་ཨ་ནི་ད་མི་ཚེ་དེ་འདྲ་ནང་ལ་ཨ་ནི་ཚོར་བ་ད་གང་བྱུང་མང་བྱུང་ད་འགྲོ་དགོས་རེད་བ། འཇིག་རྟེན་གྱི་འགྲོ་སྟངས་དེ་འགྲོ་དགོས་རེད་བ། ད་དེ་བྱེད་དུས་ཙམ་པ་ནི་ད་བཟའ་ཚང་དེ་གལ་ཆེ་ཤོས་ཆགས་དུས་ཙམ་པ་ནི་བཟའ་ཚང་མཉམ་དུ་ལ་འཆམ་པོ་བསྡད་དེ་དཔེ་གལ་ཆེན་པོ་རེད། བཟའ་ཚང་འཆམ་པོ་བསྡད་དགོས་དཔེ་གལ་ཆེན་པོ། སྔོན་མ་དུས་ཚོད་སྐབས་གཅིག་ལ་ཨ་ནི་ང་རང་ཚོ་གི་ད་ཕ་མ་ཚོ་གི་སྤུ་གུ་ཚོ་ལ་ཡ་ཆང་ས་རྒྱག་པའི་སྐབས་དུས་ཙམ་པ་ནི་ཨ་ནི་ཆང་ས་རྒྱག་དུས་ཙམ་ནི་དུས་ཚོད་ཙམ་པ་ནི་མི་རིགས་ཡང་ནི་ག་སོ་རིགས་དང་དེ་འདྲ་ལ་ཤུགས་ཆེན་པོ་ཞེ་པོ་ཅིག་གི་འདི་ཡོད་རེད་ད། རྒྱུ་དེ་འདྲའི་ར་ཞིག་ད་རྣམ་དཔྱོད་ར་ཞིག་ཡོད་དེ་རེད། དེ་ཙ་ན་ཕ་མ་མི་ཚང་ཆེན་པོ་མི་ཚང་རྒྱུ་ཡོད་མཁན་དེ་ཚོ་གིས་སོ་སོ་མི་ཚང་ཆེན་པོ་ཆེན་པོ་མཉམ་དུ་ལ་གཏུགས་ནས་བུ་དང་བུ་མོ་མནའ་མ་སྤྲད་ཡ་དང་ཅོ་མནའ་མ་ལེན་ཡ་དེ་ལུགས་སྲོལ་དེ་ཁོ་སྔོན་མ་དུས་ཚོད་གཅིག་ལ་དེ་འདྲའི་བྱུང་བ་རེད་རོ། ད་དེ་ནས་དེ་དུས་ཚོད་གཉིས་པ་དེ་ག་རེ་བྱུང་ཟེར་ན། ད་བུ་དང་བུ་མོ་ཨ་ནི་སོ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 ་ཕར་ཚུར་སྣང་བ་འགྲོ་རེས་བཙལ་ནས་དུས་ཚོད་དེ་འདྲའི་བྱས་དེ་འདྲའི་བྱུང་བ་རེད་ད། ད་མི་ཚེ་ད་ད་ལྟ་མི་ཚེ་ད་ད་དེ་ད་ཕ་མ་གི་སྐད་ཆ་བཤད་དེ་དུས་ཚོད་དེ་རྫོགས་རེད་ད། ཕ་མས་སྤུ་གུ་ད་སྐད་ཆ་བཤད་ནས་ཆང་ས་གཅིག་གཏུག་གཅིག་གཅིག་གཏུག་ཆང་ས་ཡ་ད་དེ་དུས་ཚོད་དེ་ཧ་ལམ་རྫོགས་རེད་ད། ད་དེང་སང་སོ་སོ་རང་གི་རང་དབང་གི་ཐོག་ནས་རེད་བ། ག་རེ་བྱེད་ཀྱི་ཡིན་ན་སོ་སོ་རང་དབང་100%་རང་དབང་འདི་གར་དུས་ཚོད་སླེབས་བསྡད་ཡོད་རེད། ད་དེང་སང་སྔོན་མ་འདྲ་ཅིག་ཕ་མ་དེ་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན། སོ་སོའི་སྤུ་གུ་དེ་མི་ཚང་ཆེན་པོ་དང་མི་རིགས་ཡག་པོ་ཅིག་དང་དེ་ནས་མི་རྒྱུ་ཆེན་པོ་དང་མི་སློབ་སྦྱོང་ཡོད་མཁན་དེ་འདྲའི་རེ་བ་ཤུགས་ཆེན་པོ་ཤུགས་ཆེན་མི་ཚེ་གི་ཆང་ས་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེང་སང་དུས་ཚོད་དེ་ག་རེ་ཆགས་ཟེར་བ་ན། ད་མི་ཚེ་ག་འདྲ་ཆགས་ཀྱི་ཡོད་མེད་དེ་སུ་གཅིག་བཤད་ཐུབ་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་བོད་པ་བོད་པ་ཞིག་ཐུག་སོང་ན་ཟེར་ནས་ད་རེ་བ་དེ་ཤུགས་ཆེན་པོ་ད་ད་ལྟ་ཕ་མ་ཚོ་ད་བོད་པ་བོད་པ་ཞིག་བོད་པ་གཅིག་གིས་བོད་པ་ཞིག་ལེན་ཐུབ་ན་ཟེར་ནས་ཡང་རེ་བ་ཤུགས་ཆེན་པོ་ཤུགས་ཆེ་དུས་ཚོད་ཞིག་སླེབས་བསྡད་ཡོད་རེད་རོ། ད་དེང་སང་འཇིག་རྟེན་འདི་ག་རེ་ཟེར་ན་འཇིག་རྟེན་འདི་ད་དཔེ་མི་སྲིད་པའི་ད་ག་རེ་ཟེར་དགོས་རེད། ད་ཆོས་ཀྱི་ད་མཐོང་རྒྱ་འདི་ད་དཔེ་མི་སྲིད་པའི་ཉུང་ཉུང་ཆགས་ཚར་རེད། ག་རེ་ཟེར་ན་རྣམ་དཔྱོད་འདི་པུ་ར་མ་ད་ག་རེ་ཟེར་དགོས་རེད། ཆོས་ཀྱི་རྣམ་དཔྱོད་འདི་མི་ཤེས་ཚོད་ཙམ་པ་ནི་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། སངས་རྒྱས་ཕུགས་ཐག་རིང་པོ་དང་གཏིང་ཟབ་པོ་དེ་འདྲའི་བསམ་བློ་དེ་ཐོན་གྱི་སྐོར་ཡོད་མ་རེད། ཡོང་གི་སྐོར་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ང་རང་ཚོ་འདྲ་བོ་བྱས་ན་ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་གིས་ད་མཐོང་རྒྱ་ཆེ་ས་དང་རྣམ་དཔྱོད་ཆེ་ས་དང་སངས་རྒྱས་ཆོས་ཀྱི་དོ་སྣང་ཡོད་དེ་མཁན་མི་ཅིག་ན་དེ་གི་སབ་ཏུ་ག་དུས་ནས་དུས་རྟག་ཏུ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དེ་ རྩ་ཆེན་པོ་ཡིན་པ། འདི་རྩ་ཆེན་པོ་འདི་ཨ་ནི་སོ་སོ་གི་ཉམས་ལེན་བྱེད་ཀྱི་ཡིན། ཉམས་ལེན་བྱེད་པ་ནང་བཞིན་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ད་གཞན་ཕན་གྱི་བློ་དེ་ཤུགས་ཆེན་པོ་ཅིག་ཡར་རྒྱས་བཏང་ཐུབ་ཡ་དང་རེད་བ། སེམས་ཅན་གྱི་དོན་དུ་ད་སེམས་ཅན་གྱི་སྡུག་བསྔལ་ག་འདྲ་འདྲ་ཅིག་ནས་སྐྱོབ་ཐུབ་ཡ་གི་དེ་འདྲའི་གི་སོ་སོ་ལ་ངེས་པ་སླེབས་ཐུབ་ཡ་དེ་འདྲའི་ཅིག་ད་ནང་པ་སངས་རྒྱས་པའི་ཆོས་དེ་ཅིག་མཐོང་རྒྱ་ཆེ་སོང་ངས་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་ད། རེད་བ། དེ་གཅིག་བྱས། མ་འོངས་པ་མི་ཚེ་སྤེལ་དུས་ཙམ་མི་ཚེ་ག་འདྲ་ཞིག་སྤེལ་དགོས། ཚེ་རོགས་བཟང་པོ་ཞིག་ག་འདྲ་ཞིག་རག་གི་རེད། ཚེ་རོགས་བཟང་པོ་དེ་རག་པ་ལ་ཕར་ཕྱོགས་དེ་ཚེ་རོགས་དེ་ཆོས་དང་རྣམ་དཔྱོད་ཤེས་རབ་ཡོད་མཁན་ཅིག་སོ་སོ་རྟོགས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། ད་ཆོས་དང་རྣམ་དཔྱོད་ཐོབ་མཁན་དེ་དེ་འདྲ་བྱེད་ཀྱི་རེད། ག་རེ་ཟེར་ན་ང་རང་ཡིན་ན་ད་ཚེ་རོགས་བཟང་པོ་ཞིག་ཐོབ་པའི་ཐབས་ཤེས་བྱེད་ཀྱི་རེད་བ། ཚེ་རོགས་བཟང་པོ་ཞིག་ཐོབ་པ་ལ་ཚེ་རོགས་བཟང་པོ་དེ་གི་ཆོས་དང་རྣམ་དཔྱོད་ཤེས་རབ་ཡོན་ཏན་ཡོད་མཁན་ཅིག་ཐོབ་དགོས་རེད་མ་གཏོགས་འདི་མེད་ན་ཚེ་རོགས་བཟང་པོ་ཞིག་ཐོབ་ཧ་ལས་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་རེད། རེད་བ། དེ་ནི་བདག་འཛིན་རུ་དེ་རྒྱུ་དེ་ཐུག་ག་ཕྱིན་ན་མྱངས་ཚར་ད། ད་ནི་ང་ལབ་ཡ་དེ་ཤུགས་ཆེན་པོ་ཡོད་མཁན་ཞིག་མཉམ་དུ་ཐུག་སོང་ད་ཚར་རེད། ཨ་ནི་དེ་གི་ད་དེང་སང་མི་ཚེའི་ནང་ལོགས་ཡ་དེ་ནི་ཚེ་རོགས་བདག་འཛིན་རུ་དེ་ངས་དེ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ད་སླེབས་བསྡད་ཡོད་རེད། དེ་རྒྱུ་མཚན་གསལ་པོ་རེད། དེ་བཤད་མི་དགོས་པ་རེད། དེ་ག་ཅི་འདྲ་ན་ད་དེ་བདག་འཛིན་ཤུགས་ཆེན་པོ་ཡོད་ཚར་དུས་ཙམ་པ་ནི་ཨ་ནི་བཟའ་ཚང་ནང་ལོགས་ལ་ང་ལབ་ཡ་དེ་ཤུགས་ཆེན་པོ་ཞེ་ཅིག་ད་ནི་བཟའ་ཚང་སྤོ་རོ་བརྡབ་གསིག་ཤུགས་ཆེན་པོ་ཞིག་ཐེབས་འགྲོ། ད་བཟའ་ཚང་ལ་དཔེ་ཟིང་ཆེན་པོ། ད་ནི་ཁ་ཤས་སྙིང་རྗེ། ད་ཕར་ཕྱོགས་དེ་བཅོས་མ་ཐུབ་ཙམ་པ་ནས་ཨ་ནི་དེ་ནས་ཨ་ནི་ཟིང་ལངས་ཚར། ད་ཁ་ཁ་ཆགས་ཡ་ཟེར་ཡ་འདྲ་བོ། ད་དེ་ནས་ད་ཁྱོ་ག་དེ་གི་ཅིག་དཔེར་ན་ཆ་བཞག་ན་ཁྱོ་ག་འདྲ་བོ་དེ་ད་ཅིག་གི་ཤུགས་ཆེ་ཡོད་ན་སྐྱེ་དམན་དེ་གི་དཔེ་ཨ་ནི་དཔེ་དེ་སྐོར་སྐྱེ་དམན་དེ་དཔེ་དེ་འབུར་བཟོ་བཙུགས་པ་ནང་བཞིན་དེ་འདྲ་བཟོ་ནས་ད་བདག་འཛིན་ཤུགས་ཆེན་པོ་ཤུགས་ཆེན་པོ་ཡོད་ན། ད་ཡིན་སྐྱེ་དམན་འདྲ་ཅིག་ནས་སོ་སོ་ཚེ་རོགས་ཕར་ཕྱོགས་སྐྱེ་དམན་དེ་གི་ཡང་བདག་འཛིན་ཤུགས་ཆེན་པོ་ཡོད་ན་བུ་དེ་ལ་དཔེ་དེ་སྐོར་དཔེ་དེ་མགོ་ཅུང་བཏང་མ་བཅུག་དེ་འདྲ་བཟོ་ཐུབ་མཁན་དེ་འདྲ་ཅིག་ད་དུས་ཚོད་དེ་ཤུགས་ཆེན་པོ་ཞིག་སླེབས་ཚར་ད། ད་ཆོས་དང་རྣམ་དཔྱོད་ཤེས་རབ་མ་ཤེས་མཁན་དེ་ཚོ་ད་སླེབས་ཚར། ད་སྡུག་རུ་སྡུག་རུ་མ་གཏོགས་ཡར་འགྲོ་ཡ་ཁོ་རང་ཡོད་མ་རེད། ད་ཡར་འགྲོ་ས་ཁོ་རང་ཡོད་མ་རེད། ད་འདི་ནི་མི་ཚེ་ཐུང་ཐུང་དཔེ་རེད། དེ་ནི་ལོ་4་ལོ་5་རོ། དེ་ནི་ཁ་ཁ་ཆགས་འགྲོ་རེད། འོ་ད་དེ་ནི་ད་མི་ཚེ་ཡ་ད་མི་ཚེ་ཚེ་རོགས་ཤི་ཤི་བར་དུ་བསྡད་ཐུབ་མཁན་དེ་ཧ་ལམ་ད་ཉུང་ཉུང་དཔེ་ཆགས་ཀྱི་རེད། ད་དཔེ་ཉུང་ཉུང་ཆགས་ཀྱི་རེད། ད་ང་རང་ཚོ་ཡིན་ན་བོད་པའི་མི་རིགས་དེ་ད་ག་ལེ་ག་ལེ་ད་ཕྱི་རྒྱལ་གྱི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་ཅིག་ད་ད་ལྟ་ང་ཚོ་མིག་མཐོང་ས་ཆགས་ཀྱི་འདུག་བཟའ་ཚང་མང་པོ་ཅིག་ཁ་ཁ་ཆགས་མཁན་མང་པོ་འདུག་ད་ཕྱི་རྒྱལ་ལ་ཡོད་མཁན་མང་ཆེ་ད་བཟའ་ཚང་ཁ་ཁ་ཆགས་མཁན་མང་པོ་ཞིག་ཆགས། ཨ་ནི་རྙོག་དྲ་དེ་ཆགས། ཨ་ནི་སོ་སོ་ཁྱོ་ག་སོ་སོ་ཁྱོ་ག་ཕར་ཕྱོགས་ལ་འགྲོ། སོ་སོ་སྐྱེ་དམན་གཞན་དག་ལ་འགྲོ། ཁ་གཞན་དག་ལ་ཐུག་ད་འདི་བར་སྤུ་གུ་འདི་ཆགས། ཕ་གི་གཉིས་ཀྱི་སྤུ་གུ་འདི་ཡིན་ཟེར། ད་འདི་སྐད་ཆ་འདི་ཚོ་མང་པོ་ཅིག་ད་ཆགས་འགྲོ་གི་རེད། ད་འདི་ཚོ་ཚང་མ་ཤུགས་ཆེན་པོ་ཆགས་ཡ་དུས་དཀའ་ངལ་འདི་ད་ལྟ་ཕ་མ་གཉིས་ཀྱི་དཀའ་ངལ་འདི་ཐོས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ད་སོ་སོ་གཉིས་ཀས་སོ་སོ་ཁྱོ་ག་ལ་རྣམ་རྟོག་ཟ་ཐག་ཆོད། སོ་སོ་སྐྱེ་དམན་ལ་རྣམ་རྟོག་ཟ་ཐག་ཆོད། དེ་གས་དེ་ནི་མཐོང་བ་དང་ཁོང་ཁྲོ་ཟ་ང་རྒྱལ། དེ་སོ་སོ་རང་གཅེས་འཛིན་དེ་ཤུགས་ཆེན་པོ་ཞེ་ཅིག་སོ་སོ་མ་བསམ་བློ་མ་གཏོང་བ་དང་སོ་སོའི་གི་སྤུ་གུ་དེ་ག་རེ་ཆགས་ཀྱི་མེད་སུ་གཅིག་ཧ་གོ་མ་རེད། ད་ཁོ་མ་འོངས་པ་མི་ཚེ་ག་འདྲས་འགྲོ་གི་མེད་དེ་བསམ་བློ་སྐོར་བཏང་གི་སྐོར་ཡོད་མ་རེད། ཁོ་རང་གཉིས་ཕར་ཚུར་བཙལ་གི་རྙོག་དྲ་དེ་ལངས་ནས་དེ་ག་ཞིག་ན་ད་སྤུ་གུ་སྔོན་མ་དྭ་ཕྲུག་ཆུང་ཆུང་སྐབས་དུ་ད་ཅིག་གི་ཕ་མ་མེད་མཁན་ཟེར་འགྲོ། ཕ་མ་ཕ་ཚབ་ཀྱིས་གསོ་མཁན་ཟེར་འགྲོ། མ་ཚབ་ཀྱིས་གསོ་མཁན་དེ་ཚོའི་སྤུ་གུ་ལ་ཉམས་མྱོང་ཤུགས་ཆེན་པོ་ཞེ་ཅིག་ཡོད་རེད། ད་དེ་ཚོར་བ་དེ་ཉམས་མྱོང་བསགས་མཁན་སུ་ལ་ཉར་དགོས་ཟེར་ན་སྤུ་གུ་དཀའ་ངལ་མྱངས་མཁན་དེ་སྤུ་གུ་མྱངས་ཀྱི་འདུག་ཕ་མ་སོ་སོ་གང་བྱུང་མང་བྱུང་བྱེད། སྤུ་གུ་དེ་དཀའ་ངལ་སྤུ་གུ་མྱངས་དེ། ད་སྤུ་གུ་དེ་ཡར་འཚར་ལོངས་བྱེད་པའི་སྐབས་དུ་ཙམ་པ་ནས་ད་ད་ལྟ་ད་དུས་ཚོད་དེ་ལས་སྡུག་ག་ཆགས་ཚར་བ། གནའ་སྔ་མོ་དུས་ཚོད་ལ་དཔེ་དེ་ནི་པ་ཕ་ཡིན་ན་ལས་ངན་པ། སོ་སོ་ཨ་མ་ཡིན་ན་ལས་ངན་པ། སོ་སོ་སྤུ་གུ་མེད་ཚར་དེ་ལ་ཡ་དབྱེ་འབྱེད་པས་སོ་སོ་སྤུ་གུ་དེ་ལ་ཕ་ད་ཁ་ཡོང་སོ་སོ་སྤུ་གུ་སྟངས་འཛིན་ཤུགས་ཆེན་པོ་ཡིན་ཏེ་སྤུ་གུ་དེ་ལ་དཔེ་སོ་སོ་སྤུ་གུ་ལྷ་གསོ་ལོ་གསོ་བྱེད། ཨ་ནི་གཞན་དག་སྐྱེ་དམན་སྔོན་མ་གི་སྤུ་གུ་རེད་ཟེར་རྒྱུ་དེ་ལ་ནི་དཔེ་ད་ག་འདྲ་མཐོང་མཐོང་བྱས་ནས་ཕར་བཞག་ནས། རེད་བ། སྡུག་རུས་སྡུག་བཟོས་ད་ན་ནང་ལ་ཅིག་ད་ཁོ་འགྲོ་ས་མེད། ཁོ་ནང་བསྡད་ན་ཁོ་ནང་གི་གཡོག་པོ་ནང་བཞིན་བཞག་ནས་ཕར་ལས་ཀ་སྤོ་ར་ཁོ་ལ་བསྐུལ་རེད་བ། ཨ་ནི་ཁོ་སྙིང་རྗེ་ད་ཁོ་ར་ལོ་གསར་ལ་ཡ་ཅིག་དུག་ལོག་ཡག་པོ་ཅིག་གོན་དགོས་བསམ་ན་གོན་ཡ་ཡོད་མ་རེད། ཕ་ཡ་དེ་གི་ཉོ་རོགས་མ་བྱེད་རེད་བ། ཨ་ནི་ཅིག་དགོས་རེད་བ། ད་དེ་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་དཀའ་ངལ་དེ་ཁོ་ཚོ་སྤུ་གུ་ཚོ་གི་མྱང་གི་ཡོད་བ་དེ་ཕ་མས་སུ་གཅིག་ཧ་གོ་མ་རེད། ད་དེ། སོ་སོ་ཕར་འདྲ་ན་ཞིག་སོ་སོ་ཁྱོ་ག་མཉམ་དུ་འཁྲུག་པ་དང་འདི་མཐོང་རྒྱུ་དུ་མ་གཏོགས་འོ་དེ་མཐོང་རྒྱུ་ཡོད་མ་རེད། ད་དེ་འདྲའི་མི་ཚེ་འདི་ཤུགས་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་མི་ཚེ་འདི་ཤུགས་ཆེན་པོ་ཆགས་འོང་དུས་ཙམ་པ་ནི་སངས་རྒྱས་ཀྱི་ཆོས་ཟེར་དེ་ད་ཐོབ་ཀྱི་མེད་མེད་པ་རེད། ད་ཐོབ་ཀྱི་ཡོད་མ་རེད། ད་ང་ཚོ་སངས་རྒྱས་ཀྱི་ཆོས་དེ་ད་ཨ་ནི་དེ་འདྲས་རེད། ཨ་ནི་ངས་འདི་ག་རེ་ཟེར་དགོས་རེད་ད། ག་དུས་ཡིན་ནའི་ཡང་སོ་སོ་གི་ག་རེ་ཟེར་དགོས་རེད་ད། དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་སོ་སོ་ལ་གོམས་འདྲིས་མེད་པའི་སྐབས་དུས་ཆོས་ཀྱི་གོམས་འདྲིས་མེད་ན་ལས་སླ་པོ་ཡོད་མ་རེད། དེ་ཚོ་ཉམས་ལེན་བྱས་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཡིན་ནའི་ད་ཆུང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 ་བྱས་ནས་ཕྱིར་ལྡོག་བྱེད་དགོས་རེད། དེ་ནི་ཆོས་ཀྱི་གོམས་འདྲིས་དེ་ག་ལེ་ག་ལེ་སོ་སོའི་ཆོས་ཀྱི་གོམས་འདྲིས་དེ་འཇགས་སོང་ན་ཨ་ནི་ཡག་པོ་དཔེ་ཆགས་ཐུབ་ཡ་རེད། དེ་བྱས་ནས་ང་ཚོ་ད་ལྟ་བླ་མ་ཐམས་ཅད་མཁྱེན་པ་བྱང་ཆུབ་སེམས་དཔའ་ཁོང་རྣམ་པ་ཚང་མས་ག་དུས་ནས་གསུང་གི་འདུག་བ། ག་དུས་ནས་ དེ་ཉུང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 ་ཅིག་ཐབས་ཤེས་བྱས་ནས་ཡར་ཨ་ནི་ཡར་འགྲོ་ཐུབ་པ་བྱེད་དགོས་རེད། ཨ་ནི་ཡར་ཟེར་ནས་ཐབས་ཤེས་བྱེད་གོམས་འདྲིས་ཡག་པོ་ཆགས་སོང་ན་ཡར་དེ་གཅིག་སླེབས་སོང་ན་དེ་ནས་གཅིག་གོམས་འདྲིས་ནང་ལ་གཅིག་ཚུད་ཚར་སོང་ན་དེ་ནས་གཅིག་འགྲོ་སང་འགྲོ་བདེ་བོ་ཞུ་ཡོད་རེད། དེ་ནས་ད་ལས་སླ་བོ་ཞུ་ཡོད་རེད། གང་ཟེར་དེ་སོ་སོ་གོམས་འདྲིས་དེ་ཆགས་ཚར་ན་ད་གོམས་འདྲིས་དེ་མ་ཆགས་བར་དུ་དེ་དཀའ་ལས་ཡོད་རེད། དེ་གོམས་འདྲིས་ཆགས་པ་ལ་ང་ཚོ་ད་ཉི་དུས་རྟག་ཏུ་ཉི་མ་རྟག་པར་ཞིག་མ་བརྗེད་པ་ཐོག་ནས་སོ་སོ་ལ་ཡར་དྲན་ཐུབ་པ་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་དེ་མ་དྲན་ན་ཨ་ནི་ག་ཟེར་ན་ང་ཚོ་ལ་འདི་གོམས་འདྲིས་ཡོད་མ་རེད་བ། ང་ཚོ་ད་ལྟ་བར་དུ་ད་ང་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སོ་སོ་ལ་འཇགས་ཚར་དུས་ཙམ་པ་ནས་ཨ་ནི་སོ་སོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་ད་སོ་སོ་བླ་མ་ཡོན་ཏན་ཡོད་མཁན་དེ་ཚོ་ང་ཚོ་སོ་སོ་ཡ་ཚུར་ཡ་ཅིག་ག་རེ་སེམས་པ་ལ་ཡ་དྲན་ཐུབ་ཀྱི་མི་འདུག་བ། དེ་ང་ཚོ་དཀའ་ངལ་ཅིག་ལས་ཞེད་སྣང་ཚ་བོ་ཅིག་ལས་གཞི་ནས་ཨ་ནི་ད་སྐྱབས་བཅོལ་ས་དེ་གཞི་ནས་དྲན་གྱི་འདུག་དེ་ག་ཟེར་ན་སོ་སོ་ལ་གོམས་འདྲིས་མེད་ཙང་དེ་ཉིད་ལ་དྲན་གྱི་ཡོད་མ་རེད། ད་སྡུག་བསྔལ་ནང་ལྷུང་ཚར་དུས་ཙམ་ཨ་ནི་གཞི་ནས་ད་དེ་སྐྱབས་རོགས་བྱེད་ལ་ད་དེ་དུས་ཕྱི་ཚར་རེད། དེ་ཚོ་ཕྱི་ཚར། དེ་ཚོ་ཕྱི་བཅུག་ཉན་མ་རེད། ག་དུས་ལ་ཕྱི་ཉན་མ་རེད་གསུངས་རེད། དེ་བྱས་ནས་སངས་རྒྱས་ཀྱི་ཆོས་ག་དུས་ཡོད་ན་སོ་སོ་ཐང་བའི་སྐབས་སུ་བྱེད་དགོས་རེད། འོ་ད་དེ་ནས་སོ་སོ་ནད་པ་ཅིག་ཆགས་ཉལ་ས་ཅིག་ལྷུང་དཀའ་ངལ་ནང་ཚུད་ཚར་སོང་ན་དེ་ནི་འགྱོད་པ་རང་མ་གཏོགས་གཞན་གལ་དགོས་ཅི་ཡོད་མ་རེད། ད་སེམས་སྐྱོ་ནས་ད་ངུ་བསྡད་ཡ་རེད་མ་གཏོགས་ད་དེ་ནས་ཨ་ནི་མི་ལུས་གཞན་དག་ཐོབ་མི་ལུས་ཐོབ་ཟེར་བའི་དཀའ་ལས་ཁག་པོ་རེད། དེ་བྱས་ནས་ད་ལྟ་སོ་སོ་གོ་སྐབས་ཡོད་དུས་སངས་རྒྱས་ཀྱི་ཆོས་ཐོས་དུས་ད་དེ་དུས་བྱེད་དགོས་རེད། བྱེད་ཐུབ་ན། ག་དུས་ཡིན་ནའི་གསུང་གི་འདུག་སངས་རྒྱས་ཀྱི་ཆོས་དེ་ཚོ་ད་ཧ་ལས་པ་དེ་འདྲ་མང་པོ་གསུངས་འདུག་བ་ཡ། དྲང་པོ་བཤད་ན། ཚེ་འདི་བློས་བཏང་བྱེད་དགོས་རེད་ཟེར་དེ་འདྲས་གསུངས་འདུག་བ། ད་ད་རེས་སངས་རྒྱས་ཀྱི་ཆོས་ད་རེས་ང་ཚོ་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་འཕགས་པ་སྤྱན་རས་གཟིགས་ཞལ་ལག་ཆེན་པོ་དེ་འདྲས་བཞེས་བྱས་བྱང་ཆུབ་སེམས་དཔའ་མཁས་ཆེན་དམ་པ་དེ་འདྲས་ཡང་མཇལ་ནས་གསུང་ཐོས་འདི་གི་བྱིན་རླབས་དེ་ནུས་པ་སོ་སོ་ལ་ཡོད། ད་དེ་དུས་ཚེ་འདི་བློས་བཏང་ཐུབ་ན། ད་བློས་བཏང་ཐུབ་དགོས་རེད་གསུང་གི་འདུག་ད་དེ་དུས་ཙམ་པ་ད་སོ་སོའི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་ད་མི་ལུས་རྙེད་དཀའ་བ་དེ་ཐོབ་ཡོད་བསམ་ནས་སོ་སོ་ལ་ཨ་ནི་ངེས་པ་ལེན་ཐུབ་ཀྱི་རེད་གསུང་གི་འདུག་ད་དེ་ང་ཚོ་ད་ཕྱི་སྡོད་དཔེ་མི་སྲིད་ཁག་པོ་རེད་བ། ད་ལྟ་ང་ཚོ་དེ་བྱས་ནས་ང་ཚོ་སངས་རྒྱས་ཀྱི་ཆོས་དེ་དཔེ་གཏིང་ཟབ་པོ་ཡིན་དང་མིན་ག་རེ་གསུང་བ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཚོགས་སྒྲུབ་དགོས་གསུང་བ་རེད། ད་དེ་ཚོ་སྐྱེ་བ་འདི་ག་སྤོ་དུ་འགྲོ་དེ་ན་དཔེ་གང་ལྟར་ཚོགས་སྒྲུབ་ཐུབ་པ་བྱེད་གསུང་བ་རེད། དེ་ནི་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཉམས་སུ་བླང་ཡ་གི་དེ་ནི་ནུས་པ་དེ་ཡ། སླེབས་ཀྱི་རེད་གསུངས་པ་རེད། ད་འདི་ནང་བཞིན་ཨ་ནི་ང་ཚོ་ད་ལྟ་མི་ཚེ་འདི་ནང་ལ་ཡ་ད་ད་ལྟ་འཕགས་པ་སྤྱན་རས་གཟིགས་ཞལ་ལག་ཆེན་པོ་འདི་འདྲའི་ཞལ་མཇལ་དུས་ཙམ་ད་ཐོས་དུས་ཙམ་པ་དེ་མ་བྱས་ན་ད་ཅི་མི་རུང་ཟེར་ཡ་དེ་རེད་རེད་བ། དེ་ད་རེས་ཨོཾ་མ་ཎི་པདྨེ་དེ་འདྲའི་ར་ཅིག་ཞུ་འདོད་ར་བྱུང་སོང་། དངོས་གནས་ཁོ་ར་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་རེད་རེད་བ། ཞུ་མི་དགོས་པ་རེད་ད་དེ་རེད་བ། ཡིན་ནའི་ཡང་ད་ད་ལྟ་ང་ཚོ་ནི་འཕགས་པ་སྤྱན་རས་གཟིགས་དེ་འདྲའི་ཞལ་ལག་ཆེན་པོ་ཅིག་བཀའ་ཆོས་ཉི་མ་རྟག་པ་དེ་འདྲའི་ཅིག་མཇལ་ཡ་ད་གསུང་ཐོས་ཡ་དེ་འདྲའི་ཅིག་ང་ཚོ་ལ་བསོད་ནམས་བསགས་པའི་སྐབས་དུ་ང་ཚོ་ཏོག་ཙམ་མ་འགྲུབ་ན་ཡོང་གི་མ་རེད་བསམ་གྱི་འདུག་དེ་བྱས་ནས་ངས་གཙོ་བོ་ད་རེས་ཨ་ནི་ཚེ་རོགས་ཟེར་ཡ་དེ་ཨ་ནི་ད་ལོ་ཆུང་ང་ཚོ་ད་ལྟ་ཆང་ས་མ་རྒྱག་མཁན་ཚོ་ལ་ང་དེ་ལཱསི་དེ་ལ་ང་རང་གིས་འདི་ཞུ་འདོད་བྱུང་སོང་། ཨ་ནི་ཆང་ས་མ་རྒྱག་རྒྱུ་ལོ་ཆུང་ང་དེ་ཚོ་ལ་ཡ་ཨ་ནི་སོ་སོའི་མི་ཚེ་ཅིག་སྤེལ་ཡ་ལ་མི་ཚེ་སྤེལ་ས་དེ་སོ་སོ་གི་ཚེ་རོགས་ཨ་ནི་ག་འདྲས་ཅིག་དགོས་རེད་ཟེར་ན་ཆོས་དང་རྣམ་དཔྱོད་ཤེས་རབ་ཐོབ་ཡ་ཐུབ་མཁན་དེ་འདྲས་ཅིག་སོ་སོ་ཡིན་གཅིག་མིན་གཅིག་ཨ་ནི་དེ་འདྲས་ཅིག་ཐབས་ཤེས་བྱེད་ཐུབ་པ་བྱེད་དགོས་རེད། དེ་འདྲས་ཅིག་ཐབས་ཤེས་བྱེད་ཐུབ་ན་ཁྱེད་རང་མི་ཚེ་སྐྱིད་པོ་ཡོང་གི་རེད། མི་ཚེ་ནང་དཀའ་ངལ་དེ་ཉུང་རུ་འགྲོ་གི་རེད། དཀའ་ངལ་མང་པོ་མྱང་གི་མ་རེད་བསམ་གི་འདུག་ག་ཟེར་ན་ཕར་ཕྱོགས་དེ་ཆོས་དང་རྣམ་དཔྱོད་ཤེས་རབ་ཐོབ་མཁན་ཁྱོད་རང་ཐོབ་སོང་ན་ཁྱོད་རང་བསོད་ནམས་ཆེན་པོ་རེད། རེད་བ། བསོད་ནམས་ཆེན་པོ་ཡོད་དུས་ཙམ་པ་ནི་ཨ་ནི་ཁྱོད་རང་གི་ཕར་ཚུར་གཉིས་ཆ་ལ་ཡ་ཨ་ནི་དཀའ་ངལ་དེ་ཡོང་གི་མ་རེད་བསམ་གི་འདུག་འདི་བྱས་ནས་ངས་ཁྱེད་རང་ཚོ་ལ་ཞུ་ཡའི་ལོ་ཆུང་བ་ཚོ་ཞུ་ཡའི་སྐོར་གཙོ་བོ་གལ་ཆེ་ཤོས་འདི་ཡིན་རེད་བ། ཨ་ནི་སོ་སོ་དོ་བདག་ཡིན་ན་པའི་ལོ་ཆུང་ཆུང་སྐབས་དུ་ནས་ཅིག་སངས་རྒྱས་ཀྱི་ཆོས་འཕགས་པ་རྒྱལ་བ་རིན་པོ་ཆེ་གསུང་ཆོས་ནང་ཏོག་ཙམ་ཉན་ཐུབ་ན་དཔེ་གལ་ཆེན་པོ་རེད། ད་ག་ཚོད་ཀྱི་སོ་སོ་གི་ནང་པ་ད་སོ་སོ་བོད་པ་ཡིན་པའི་ཆ་ནས་ཆ་རྐྱེན་སོ་སོ་བོད་སྐད་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། བོད་སྐད་མ་ཤེས་ཡ་བོད་སྐད་བཤད་མ་ཐུབ་མཁན་དེ་འདྲའི་ཆགས་འོང་དུས་ཨ་ནི་ཆོས་དེ་ཐོས་ཐུབ་ཀྱི་ཁོ་རང་ཡོད་མ་རེད། ད་ཆོས་ཐོས་དཔེ་དཀའ་ལས་ཁག་པོ་རེད་བ། རེད་བ། དང་པོ་སོ་སོ་བོད་སྐད་མགོ་མ་ཚོས་ན་ཨ་ནི་ཆོས་ག་ནས་ཐོས། ད་ཆོས་མ་ཐོས་ན་ཆོས་ཨ་ནི་དགེ་བའི་གི་ད་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་དེ་ཉམས་ཆག་ཤུགས་ཆེན་པོ་དེ་ནས་འགག་འགྲོ་གི་རེད། ད་དེ་བྱས་ནས་ང་རང་ཚོ་ད་བོད་སྐད་ཤེས་དཔེ་གལ་ཆེན་པོ་རེད། ད་ལྟ་བླ་མ་ཁ་ཤས་ག་འདྲས་གསུང་གི་འདུག་བོད་སྐད་ཤེས་ཀྱི་མི་འདུག་ན་བོད་པ་མ་རེད་གསུང་གི་འདུག་ཨོ། བོད་ཡིག་ཤེས་ཀྱི་མི་འདུག་ན་བོད་པ་ཕྱེད་ཀ་རེད་གསུང་གི་འདུག་དེ་ཚོ་ཚང་མ་བོད་པ་མི་ལ་སྨད་པ་བྱེད་ཀྱི་ཡོད་མ་རེད་ད། འདི་ང་ཚོ་ཚང་མ་ཧ་གོ་བ་དཔེ་གལ་ཆེན་པོ་རེད། ག་ཟེར་ན་འདི་བདེན་པ་ཆགས་འགྲོ་གི་རེད། ག་ཟེར་ན་ཁྱོད་བོད་སྐད་མ་ཤེས་བོད་སྐད་མ་ཤེས་ཆོས་ཐོས་ཀྱི་མ་རེད། ཆོས་མ་ཐོས་ན་བསོད་ནམས་ཐོབ་ཀྱི་ཡོད་མ་རེད། བསོད་ནམས་མ་ཐོབ་པའི་ག་རེ་ཟེར་ན་ཁྱོད་ཨ་ནི་སངས་རྒྱས་ཀྱི་ཆོས་བྱིན་རླབས་ཆེན་པོ་དེ་འདྲས་ལམ་དེ་འདྲས་བཟང་པོ་དེ་འདྲས་གསུངས་ཡོད་རེད། ལམ་བཟང་པོ་དེ་སོ་སོ་ལ་སླེབས་ཐུབ་ཀྱི་ཡོད་མ་རེད། འདི་རེད། འདི་བྱས་ནས་ཨ་ནི་སོ་སོ་གི་ཨ་ནི། ང་ཚོའི་ཆུ་གི་རྒྱ་མཚོ་གི་ཐོག་གི་རྦ་རླབས་དེ་གཅིག་པུ་མཐོང་བསྡད་ཡོད་རེད། ནང་གི་ཆུ་གཏིང་གི་ནང་གི་རྒྱུ་དེ་ཅིག་མཐོང་གི་ཡོད་མ་རེད། དེ་མ་མཐོང་ན་ཁྱོད་རང་ཡོན་ཏན་སྐོར་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རོ་ཆགས་བསྡད་ཀྱི་ཡོད་རེད་རོ། དེ་བྱས་ན་ནི་ཕྱི་ལོགས་བལྟས་ནས་གང་བྱུང་མང་བྱུང་སླེབས་འགྲོ་གི་རེད་ད། དེ་བྱས་ནས་ནང་ལོགས་འཛུལ་ཐུབ་པ་བྱེད་དགོས་རེད། ནང་ལོགས་འཛུལ་ཐུབ་ན་ཨ་ནི་ནང་ལོགས་གཏིང་ཟབ་ལ་ཟབ་རུ་འགྲོ་སོང་ན་ཨ་ནི་དེ་ནས་ཀྱི་ཨ་ནི་ཆུ་དེ་ག་ཚོད་ཀྱི་རྒྱ་མཚོ་གི་རྦ་རླབས་ཕྱི་རུ་བལྟ་ན་ཕྱི་ལོགས་དེ་ཞེད་སྣང་ཚ་བོ་ག་འདྲས་འདུག་ད་དེ་ལ་བལྟ་ན་ད་ཁྱོད་རང་ད་དེའི་ནང་ལ་ད་འགྲོ་ཐུབ་ཀྱི་མི་འདུག་བསམ་གི་དེ་འདྲ་ཆགས་ཀྱི་འདུག་བ། ཡིན་ནའི་རྒྱ་མཚོ་དེ་ནང་ལོགས་ནས་མར་ཅིག་འཛུལ་ཚར་སོང་ན་ཨ་ནི་མར་ཚུར་ཆུ་འཇམ་པོ་ཞུ་བར་སོང་དང་མ་ག་ལ་པད་པད་ཀོ་རེ་ ཆུ་ཇི་ལྟར་འགུལ་སྐྱོད་གཏང་གི་ཡོད་མེད་ཧ་མ་གོ་བའི་དེ་འདྲའི་རྒྱ་མཚོ་གཏིང་ཟབ་པོ་ལ་མར་སླེབས་ཙང་དེ་འདྲའི་འདྲ་བོ་རེད། ཞེད་སྣང་ཚ་པོ་ཅི་ཡང་ཡོད་མ་རེད། དེ་གི་སངས་རྒྱས་ཀྱི་ཆོས་དེ་དཔེ་མི་སྲིད་པའི་ཆོས་དེ་དང་པོ་ང་ཚོ་ཆོས་སྒོ་དེ་ལ་འཐོམ་བསྡད་དགོས་རེད་བ། ཆུ་སངས་རྒྱས་ཀྱི་ཆོས་ཡར་འཛུལ་བཅུག་གི་ཡོད་མ་རེད། སྐད་དེ་མི་ཤེས་དུས་ཙམ་པ་ནས་སྐད་དེ་ཤེས་ཚར་སོང་ན་ཨ་ནི་ཆོས་ནས་ཡར་འཛུལ་གྱི་ལམ་དེ་དང་རྙེད་འགྲོ་གི་རེད། དེ་ནས་མར་གཏིང་ཟབ་འགྲོ་ན་ཨ་ནི་ཆོས་དང་ཨ་ནི་རྒྱལ་བ་རིན་པོ་ཆེའི་གསུང་ཆོས་ག་དུས་ནས་ཉན་རྟག་ཏུ་ཉན་བསྡད་ན་ཨ་ནི་ག་ལེ་ག་ལེ་ནང་ལོགས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱུ་སླེབས་ཀྱི་ལམ་དེ། སླེབས་ཀྱི་ལམ་འདི་ད་ནུས་པ་ཆེན་པོ་ཐོབ་ཡ་ཡོད་རེད། དེ་འདྲས་གསུང་གི་འདུག་བ། འདི་བྱས་ནས་ཨ་ནི་ད་ད་རིང་སྐད་ཆ་ད་ག་དེ་འདྲས་རུ་ཆགས་སོང་། ང་ཡང་སོ་སོ་ཅིག་ག་རེ་ཟེར་དགོས་རེད། དངོས་གནས་ཁོ་རང་དྲང་པོ་བཤད་སློབ་སྦྱོང་དང་མཁས་པོ་ཞིག་མེད་དུས་ཙམ་པ་ནས་ཨ་ནི་སོ་སོའི་བསམ་ཚུལ་དེ་ཅིག་བཤད་དུས་གང་བྱུང་མ་བྱུང་འདྲེས་འགྲོ་གི་འདུག་བ། ད་སློབ་སྦྱོང་མེད་མཁན་ཚོ་འདི་འགྲིག་གི་རེད། སློབ་སྦྱོང་ཡོད་མཁན་དེ་ཚོ་ཅིག་གིས་ཡང་ཁོང་ཚོ་གི་ད་རེས་ཀྱི་བརྗོད་བྱ་ག་རེ་ཡིན་པ་བརྗོད་བྱ་འདི་ག་ཚིག་དེ་ཏག་ཏག་སྐད་ཆ་འདི་ཏག་ཏག་བཤད། དེ་ནས་སྐད་ཆ་ཐོལ་བ་དེ་འདྲ་བཤད་གི་མ་རེད། འདི་ཡོན་ཏན་ཡོད་མཁན་ཚོ་རེད། ད་ང་ཚོ་ཡོན་ཏན་མེད་ཙང་ཨ་ནི་སྐད་ཆ་འདི་གང་བྱུང་མ་བྱུང་བཤད། གང་བྱུང་མ་བྱུང་འགྲོ་བྱེད་ཀྱི་འདུག་ཨ་ནི་འདི་ཚོ་སྐད་ཆ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ང་རང་གི་ཡིན་ན་པས་ང་རང་གི་ད་ང་རང་གི་ག་རེ་ཟེར་དགོས་རེད། དྲ་གྲོགས་ད་ང་རང་པ་བའི་ཁ་ལ་པ་བའི་སོ་ཅིག་འདི་གི་ནང་བཞིན་ང་རང་ཡོན་ཏན་མེད་ཡོང་དུས་ང་རང་ལ་ཡང་སྙིང་རྗེ་ཡོན་ཏན་མེད་མཁན་ཁ་ཤས་ཅིག་ཡོད་རེད། དེ་ཚོ་ཉན་གྱི་རེད། དེ་ཚོ་ཉན་མཁན་དེ་ཚོ་གི་ཡང་ཕར་ཚུར་ང་ཚོ་སྐད་ཆ་དེ་ལ་ཡང་ཅིག་ཕན་ཐོགས་ན་ཐུགས་ཕན་གསོས་ན་བསམ་ནས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་ད་ས་ག་ཟླ་བ་ལ་ཡང་གང་མང་མང་ཅིག་དགེ་བ་ཕུན་སུམ་ཚོགས་པ་ཅིག་བསགས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཡིན་ནའི་ཡང་ཅིག་དགེ་བ་བསགས་མ་ཐུབ་ན་ཡང་སྡིག་པ་ནམ་ཡང་མ་བྱེད་རོགས་བྱེད་ཞུ་འདོད་བྱུང་སོང་། དེ་ཡིན་ཙང་ང་ཚོ་གི་ལྟ་གྲུབ་དེ་དེ་ཡིན་དུས་ཙམ་པ་ནས་ཨ་ནི་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་ཟེར་དེ་འདི་ག་ལ་ང་ཚོ་འཁྱེར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ད་རེས་ས་ག་ཟླ་བ་དེ་ལ་ཡང་ནི་ད་ད་རེས་ཚེས་བཟང་དེ་ལ་ཡང་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ། བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ལྷན་རྒྱས་ཚང་མ་ལོ་ཡ་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ཕར་ཚུར་འཆམ་པོ་གནང་རོགས་གནང་ཞུ་ཡས་ཡིན། ང་རང་ཚོ་ཆོལ་ཁ་གསུམ་ཆ་ལོ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་རེད། སངས་རྒྱས་ནང་པ་སངས་རྒྱས་པའི་ཆོས་རྗེས་འཇུག་པ་ང་ཚོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ཁོ་དང་ང་ཟེར་ཡ་དེ་སྐད་ཆ་དེ་མ་བཤད་པ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་ག་རེ་གནང་དགོས་འདི་ལ་ཡང་ང་ཚོ་གི་ཤར་བསྐྱོད་ཨ་ནི་གནང་རོགས་གནང་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་ཡོད། རྗེས་ཡོང་ལེ་ཚན་མཇལ།